རྩིས་རིག་པའི་གཞུང་ལས་སྐར་མ་དྲང་སྲོང་རི་ཤི་ཤར་བ་དང་ཆུ་རྣམས་ཡན་ལག་བརྒྱད་ལྡན་གྱི་ཆུར་འགྱུར་འགྲོ་གི་ཡོད་པར་བཤད། དོན་དུ་སྐར་མ་དེ་འོད་ཕོག་ཚད་ཀྱི་ཆུ་རྣམས་སྨན་ཆུར་འགྱུར་བའི་སྐབས་དེར་ཆུར་ཞུགས་ན་གཟུགས་པོར་ཕན་པ་དང་། སྨན་སྦྱོར་ན་སྨན་རྣམས་བདུད་རྩིར་འགྱུར་གྱི་ཡོད་པར་བཤད། ཡང་བོད་ཀྱི་ཆབ་ཞུགས་དུས་ཆེན་གྱི་སྲོལ་རྒྱུན་ཡང་རྒྱུ་མཚན་དེ་ལས་འབྱུང་བར་བཤད་ཀྱི་ཡོད་པ་རེད། ད་དེ་དམིགས་བསལ་ང་རང་ཚོ་སྐར་མ་དྲང་སྲོང་རི་ཤི་ཤར་བ་དང་། ཨ་ནི་ད་ཆུ་ཐམས་ཅད་ནི་ཡན་ལག་བརྒྱད་ལྡན་གྱི་ཆུ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་རོ། ད་ཡན་ལག་བརྒྱད་ལྡན་གྱི་ཆུ་ནི་ཏན་སྨན་གཞུང་ནང་གསུངས་པ་ནང་བཞིན་ཆུ་ནི་བྱ་ཆུ་རྐང་ཆུ་ཆུ་ཀླུང་ཆུ་ཆུ་མིག་གྲོད་པ་པ་རྩ་ཤིང་གི་ཆུ་ལ་ནི། དེ་ནས་དེ་ནང་དང་པོ་ད་རིམ་པ་མཆོག་ཡིན་དང་པོ་ཕྱི་མ་མིན་པ་བྱས་ནས་གསུངས་ཡོད་རེད། དེ་ནང་ནས་ད་སྐར་མ་དྲང་སྲོང་རི་ཤི་ཤར་ཡོང་དུས་ཙམ་པ་ལ་དེ་ནི་དམིགས་བསལ་གྱི་ཨེ་ནི་ཆར་ཆུ་དང་རྐང་ཆུ་དང་ཆུ་ཀླུང་དང་ཆུ་མིག་གི་ཆུ་ཨེ་ནི་གྲོད་པ་པ་རྩ་ཤིང་གི་ཆུ་གང་ག་འཁྱིལ་ཆུ་དེ་ཚོ་ལ་ཡང་ཨེ་ནི་སྐར་མ་དྲང་སྲོང་རི་ཤི་ཤར་ཡོད་པའི་ཐོག་ནས་ཨེ་ནི་ཡན་ལག་བརྒྱད་ལྡན་གྱི་ཆུ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། སྐར་མ་དྲང་སྲོང་རི་ཤི་ཤར་ཡོང་དུས་རེད། དེ་སྨན་བླ་དེ་སངས་རྒྱས་སྨན་བླའི་དབུ་ཡི་གཙུག་ཏོར་གྱི་འོད་ཅེས་པ་རེད། དེ་བཻ་ཌཱུརྱ་འདི་ལ་འོད་ཕོག་རུ་མོ་ལ་དེ་ཆུ་ཕྲན་ཐམས་ཅད་ཁོ་རང་སྨན་ཆུ་འགྱུར། ཆུ་ཚང་མ་སྨན་འགྱུར། འོ་དེ་ར་བ་རེད། སྐར་མ་རི་ཤི་ནི་བོད་ཟླ་བདུན་པའི་ཟླ་མཇུག་ཙམ་ལ་ཤར་ཞིང་། སྐབས་དེ་དུས་ཆུ་རྣམས་ནད་ཀྱི་གཉེན་པོར་འགྱུར་ཞིང་། བོད་ཀྱི་ངག་རྒྱུན་ལ་ཡང་སྐར་མ་རི་ཤི་ཤར་སོང་སྨན་པའི་དགོས་པ་མི་འདུག་ཅེས་བཤད་སྲོལ་ཡོད། གྲོག་པོ་དང་ཆུ་ཕྲན་པུ་ར་སྨན་ཆུ་ལ་འགྱུར་གི་རེད་ཟེར། ཁོ་འདི་མདངས་ཕོག་རེད། སངས་རྒྱས་ཀྱི་མཐུ་རེ་ནུས་པ་དང་མཉམ་དུ་དེ་ཆུ་ཕྲན་པུ་ར་གྲོག་ཕྲན་པུ་ར་སྨན་ཆུ་ལ་འགྱུར་རེད། དེ་ཚང་མ་ཕན་པོ་ཡོད་རེད་ཟེར་ནས་ལོ་རྒྱུས་ཤིག་ད་ལྟ་སྔ་མ་ནས་ལབ་གི་རེད་ལ། ཡིན་ནའང་སྐར་མ་དྲང་སྲོང་རི་ཤི་ཤར་དུས་ཙམ་པ་ལ་ད་ནི་དམིགས་བསལ་གྱི་ཕྲན་བུ་རྒྱས་དེ་དེ་ཚེ་ཆུ་གྲང་མོ་ཡོད་རེད། དེ་ཡིན་ནའང་ད་པིག་མའི་ན་ཚ་དང་སྐེད་པ་ན་ཚ་དང་མགོ་ན་ཚ་དང་མིག་གི་ན་ཚ་དེ་ཚོ་དཔེ་ན་བཞི་བརྒྱ་རྩ་གཅིག་ལ་ཡིན་ནི་སྐར་མ་དྲང་སྲོང་རི་ཤི་ཡིན་ནི་ཆུ་དེ་ལུས་ལ་ལྡུག་དུས་ཙམ་པ་ལ་དེ་དཔེ་མི་སྲིད་ཡག་པོ་ཕན་པོ་ཡོད་རེད་ཟེར་གྱི་ཡོད་རེད་ལ། དེ་ནང་ནས་དམིགས་བསལ་ད་ཉི་མ་བདུན་བཞུགས་བསྡད་ཀྱི་ཡོད་རེད་སྐར་མ་དེ། དེ་བྱས་ནས་ཉི་མ་བདུན་ཡིན་ནི་དུས་ཚོད་ཁེལ་སོང་ན་ཞོགས་ཀས་ཉིན་གུང་ད་ཞོགས་ཀས་དང་དགོང་དག་དུས་གཉིས་བྱས་ནས་རྟག་པར་རེ་ཞིག་ཉི་མ་བདུན་དེ་ཆུ་ལྡུག་ཐུབ་ན་ཡག་པོ་ཡོད་རེད་ལ་དམིགས་བསལ། ད་ང་འདི་རུ་ཆུ་ཚན་ལ་ཉི་མ་གསུམ་འགྲོ་ཡོད་དེ་རིང་དང་། ཚག་ཚིག་དེ་ལ་ང་པི་ཀ་ཏུ་བིན་ཅུན་ཕ་ཡིན་ཅུང་ད་ད་ད་སོ་ཅུན་ཀ་དྲ། ངའི་མིང་ལ་འཆི་མེད་མཁའ་འགྲོ་ཟེར་གྱི་ཡོད། སྤྱིར་རང་བྱུང་ཆུ་ཚན་རྣམས་ནི་ནད་རིགས་མང་དག་ཞིག་ལ་ཕན་གྱི་ཡོད་ཀྱང་། སྐར་མ་རི་ཤི་ཤར་སྐབས་ཆུ་ཚན་རྣམས་ཀྱང་འབག་བཙོག་ཀུན་དང་བྲལ་ནས་སྨན་ཆུ་ཁྱད་པར་ཅན་དུ་འགྱུར་ཞིང་ཕན་ནུས་ཆེ་བ་ཡོད་ཚོད་འདུག། ལ་དྭགས་ལ་མཚོན་ན་རང་བྱུང་ཆུ་ཚན་མང་དག་ཞིག་ཡོད་ཅིང་། ལོ་ལྟར་སྐར་མ་རི་ཤི་ཤར་བ་དང་ལ་དྭགས་ཤམ་སྟོད་བར་གསུམ་ནས་ནད་པ་མང་པོ་ཞིག་ཆུ་ཚན་བསྟེན་པར་འགྲོ་སྲོལ་ཡོད། སྤུ་ཀ་ནི་ལ་དྭགས་བྱང་ཐང་ཕྱོགས་སུ་ཆགས་ཡོད་ཅིང་། དེར་རང་བྱུང་ཆུ་ཚན་སྣ་ཁ་མ་འདྲ་བ་མང་པོ་ཡོད་པ་རེད། སྤུ་ཀར་མུ་ཟི་དང་ཅོང་ཞི། བྲག་མཚུར། བྲག་ཞུན། རྡོ་ཞུ་བཅས་ཆུ་ཚན་རིགས་ལྔ་ཚང་ཞིང་། ལོ་ལྟར་སྐར་མ་རི་ཤི་ཤར་བ་དང་ནད་པ་བརྒྱ་ཕྲག་མང་པོ་ཡུལ་དེར་ཆུ་ཚན་ལྡུག་པར་འགྲོ་སྲོལ་ཡོད། ད་དེ་ཆུ་ཚན་ད་སྐར་མ་དྲང་སྲོང་རི་ཤི་ཤར་བ་དང་དེ་ཡིན། ད་ལ་དྭགས་ནང་ལ་བྱས་པ་ང་རང་ཚོ་བོད་པ་བོད་མི་རིགས་དང་དེ་ནི་ལ་དྭགས་ཤམ་སྟོད་དེ་ཡིན་ནི་གླེ་གཞུང་འཁོར་དང་མི་ཕལ་ཆེར་ཧ་ལམ་100་ལྷག་ཙམ་འདུག་ལ། དེ་རིང་འདི་སྐར་མ་དྲང་སྲོང་རི་ཤི་ཆུ་ཚན་འདི་ལ་ཡོང་མཁན། འདི་ཉིན་གུང་ལ་ཆང་ཁང་མེད། ཨོ་ལགས་སོ། འདི་དགོང་དག་རེད། ཟླ་དཀར་ཆུ། ཨོ་ལགས་སོ། ཨོ་ཡ། ཨོ་ཐུགས་རྗེ་ཆེ། ཆུ་ཚན་དེ་རིང་ང་བི་ལེབ་ཡིན་ན། དེ་འདྲ་ཕར་ཁ་ཅི་འཇོམས་ཅིག་འཛུལ་ག་ལ་སོང་། ལགས་སོ། ད་འདི་ལུང་པ་འདི་མིང་ལ་སྤུ་ག་ཟེར་གི་རེད་བ། ད་སྐར་མ་61་ཤར་ན་ཆུ་ཚང་མ་སྨན་ཆུར་འགྱུར་གི་རེད་ཟེར་གི་རེད། ད་འདི་ཆུ་འདི་ཕན་མཁན་འདྲ་བོ་ཞིག་འདུག་ང་རང་ཡིན་ན་ཕོ་བ་ཆུ་འཐུང་ནས་ཕན་བྱུང་། ད་ནང་བཞིན་གྱི་ད་རྩ་དཀར་གྱི་ཆུ་འདི་བཀྲུས་ན་ཡང་ཕན་གི་ཡོད་རེད། དེ་ནང་བཞིན་གྱི་ད་དཔེ་ཆུ་ན་ཚ་ཚང་མའི་ཆུ་ཡོད་རེད་འདི་རུ། ཆུ་དེ་སྐར་མ་དེ་ཤར་བ་དང་སྤྱི་འཇོམས་ཟེར་མཁན་འདི་རེད། འདི་དཀར་པོ་ཆགས་འགྲོ་རེད། ཆུ་ཚོད་2་པ་3་པ་བར་དུ་ཡང་དེ་ཡོལ་འགྲོ་རེད། མཚན་མོ་སྐར་མ་འདི་གི་བྱིན་རླབས་འདྲ་པོ་དེ་ཆུ་དེ་དཀར་པོ་ཆགས་འགྲོ་རེད། སྤུ་གར་ཡོད་པའི་ཆུ་ཚན་གྱིས་གྲང་བ་དང་གྲུམ་བུ། མཁྲིས་པ། བད་ཀན་སོགས་ནད་རིགས་མང་དག་ཞིག་ལ་ཕན་གྱི་ཡོད་པར་བཤད། མ་ཟད་ནད་རིགས་མ་འདྲ་བ་རེ་ལ་ཆུ་ཚན་རེ་ཡོད་ཚོད་འདུག་ན་ཚ་ད་ཅིག་གྲང་གྲུམ་བུ་ཟེར་མཁན་དང་རྩ་དཀར་ཟེར་མཁན་དང་ཆུ་སེར་ཟེར་མཁན་དང་པགས་ནད་ཟེར་མཁན་དང་ད་འདི་ར་ལ་ཐུག་གི་རེད། ཕོ་བ་ལ་འཐུང་ང་རེད་དེ། འཐུང་ན་བད་ཀན་སྨུག་པོ་བ་རེད། སྐྱ་བོ་བ་རེད། ཆུ་སེར་གྱི་དེ་མཁྲིས་པའི་ཆུ་བ་རེད། མཁྲིས་ཆུ། དེ་འདི་ཆུ་འདི་ལ་ངས་ཟེར་ར་ད་འདི་ཆུ་འདི་ད་ལྟ་འདི་བཞུགས་ས་འདི་ལ་དེ་དུ་བ་སྤྱི་སྙོམས་འོང་བྱ་གོ། འདི་དུ་བ་སྤྱི་སྙོམས་འདྲ་བོ་རེད། འདི་བྲག་ཞུན་གྱི་དྲི་མ་རེད། དྲི་མ་ཁ་བཏང་ཁོ་རང་ཆུ་ཚན་ལ་བྲག་ཞུན་གྱི་དབྱིབས་བ་རེད། འོ་འདི་དེ་འདི་ལ་ཅུང་ཅི་བ་རེད། ཅུང་ཅི་སོང་ཁོ་རང་འདུག་དུ་བ། ད་ད་ལྟ་ད་མི་འདུག་བ། འདམ་བག་ད་ནི་སྔ་མ་དང་འདམ་བག་ཉུང་མ་འདུག་ས་ན་ཅུང་ཅི་ཁོ་རང་ངང་ཉལ་དེ་འདོན་གི་རེད། དེ་ལོ་གཅིག་ནས་ཡང་ང་འདི་ལ་རག་སི་སྐོར་ཅིག་ཤར་འགྲོ་སྟེ། པ་ཏོལ་དང་ཁོང་དུ་ཧ་ལམ་པ་རྒྱབ་ཁུར་ན་མེད་མེད། ང་གུར་འདིར་རྒྱབ་སྟེ་འདི་ཆུ་ཚན། ཨོ་དེ་ར་དེ་ཁོས་དེ་ནོ་ཁོས་ཁུར་འགྲོ་ཆུ་བཅུག་གི་རེད། དེ་དེ་རིང་ཁོ་ཆུ་བཅུག་ད་མཚན་ཁོ་ཆུ་བཅུག་ཟིན། ནམ་ཡོག་ཚུགས་པ་ཆུ་བཅུག་དེ་ཀྱང་ཁ་བུད་སོང་ཟིན། དེ་རྒྱན་ཡང་སང་ཉིན་ཁོ་ཡང་ཆུ་ཤུགས་རེད། དེ་ཁོ་རང་འགྲོ་ཡ་འདུག་ཉི་མ་གཅིག་ཉི་མ་གཅིག་སྔོན་མ་མི་རྒྱབ་ཁུར་ཁོ་རང་ཉི་མ་དང་པོ། དེ་རྒྱ་ན་ཁོ་ནངས་མོ་ཁོ་སང་ཉིན་ཁོ་དེ་ཁོ་ཅང་ཁུར་ཁོ་མི་འདུག་གང་ཁྲུས་ཁྲུས་འགྲོ་ཐུབ་ཐུབ། ད་ནད་པ་དེ་འདི་ཡང་གྲུམ་བུ་ན་ཚ་ཆེ་ཨ་ར་ར་ཨུ་རུ་རུ་ལ་ནི་སྐད་རྒྱབ་མཁན་དེ་འདི་ཡོང་གི་འདུག་ཨ། ད་དེ་ཚོ་ཞིག་ཆུ་ཚན་ལ་འདུག་པ་འདྲ་ཞིག་ཡིན་ན། ཏོག་ཙམ་ཡང་ངམ་འདྲ་འདྲ་ཞིག་སྐྱེ་གི་འདུག་ཁོ་ལ་ཡག་པོ་ཆགས་རྒྱུ་ཡིན་ན་མེད་ན་ཟེར་ནས། ཡིན་ན་འུ་ཚོ་ཅིག་རྒྱབ་ཅིག་ཡང་བསྐྱར་ད་སྐར་མ་5་འདུག་རྗེས་ལ་ཡང་ཡིན་ནི་ཉི་མ་ག་ཚོད་བསྡད་ཀྱི་ཡོད་ན་ངས་སྐར་མ་གང་ལྔ་ལྔ་ལྔ་པར་བསྡད་རྗེས་ལ་ཡང་ཆུ་ཚན་དེ་ཡང་ཉུང་དུ་ཉུང་དུ་འདུག་ཅེས། ཡིན་ནི་ཁོ་ཚོ་ཡི་བསྡད་རྗེས་ལ་དམིགས་བསལ་གྱི་ཡང་ཡིན་ནི་ཆུ་ལ་མ་འགྲོ་བ་བྱས་ནས་སྤྱོད་ལམ་བསྲུངས་ན་དཔེ་ཡག་པོ་ཕན་གྱི་འདུག་ཨ། ཨོ་དེ་ཙ་པིག་ཡང་རུ་མ་ང་ཆུ་ཚན་དེ་མ་འདུག་ག་མ་ལ་མུ་ལེ་ཙ་པིག་བལ་ཏེ་ཉིན་ཡང་ཟུམ་ལེ་འདུག་ཐུབ་ན་རྒྱ་ལ་རྒྱ། ཚན་དེ་མ་འདུག་ཧེ། ཡ་ཡ་ཆུ། དམིགས་བསལ་གྱི་ད་སྣ་ཁ་མ་འདྲ་བ་དེ་གཅིག་ད་འདི་ཕལ་ཆེར་སྤྱི་འཇོམས་དེ་ཡིན་ནི་དམིགས་བསལ་གྱི་ཡང་གྲུམ་བུའི་ན་ཚ་ལ་ཡང་གྲུམ་བུའི་ཆུ་ཚན་ཡོད་རེད་རོ། ད་ག་ནང་བཞིན་ཡིན་ནི་རྩ་དཀར་གྱི་ཆུ་ཚན་ཡང་ཡོད་རེད། ཡིན་ནི་གྲིབ་ད་ཁྲག་ཤེད་མཐོ་པོ་ལ་ཡང་གྲིབ་སྐྱོན་དེ་ནི་ཕོག་པོ་ད་ཁ་ཤས་ཞོག་ཡ་ཡོན་དེ་བ་ག་རེ་ཕོག་སོང་ན་ཡང་དེ་ཡིན་ནི་གྲིབ་ཀྱི་ཆུ་ཚན་ཡང་ཡོད་རེད། ད་ག་ནང་བཞིན་བད་ཀན་སྨུག་པོ་ལ་ཡང་ཡོད་རེད། ད་ག་ནང་བཞིན་ཕོ་ལ་ཡང་ང་རང་ཚོ་ཕོ་ན་ཆེ་ཡིན་ནི་མཚམས་མཚམས་གྲོད་ཁོག་སྦོ་ཡ་ལ་སོགས་པ་དེ་འདྲ་ཡོང་དུས་ཙམ་པ་ལ་ཕ་གི་མ་ཚེ་ལ་ཡང་ཕོ་ཡི་ཆུ་ཚན་དེ་ཡང་དཔེ་མི་སྲིད་ཡག་པོ་ཡོད་རེད། ཡིན་ནི་དེ་ཚོ་ལ་མ་ཚེ་ལ་ད་དུང་ཡིན་ནི་ཡང་ཁོ་རང་དམིགས་བསལ་གྱི་ཆུ་ད་ང་རང་ཚོ་ད་ར་ལ་གོ་རེད། ག་རེ་པ་དཀར་པོ་དཀར་རྐྱང་ཁོས་ཁོ་བསྡད་མཁན་ཅིག་ཡོད་རེད་ལ། འོན་ཏེ་ཁོ་རང་གྲང་མོ་རེད། དེའི་ནང་དེ་དམིགས་བསལ་གྱི་ཡང་མ་ག་ད་ཀླུའི་སྐྱོན་ཡིན་ཟེར་ནང་འདྲ་ག་རེ་ཡང་ཀླུའི་རིགས་དེ་ལ་ཡང་བཅོས་ང་རང་ཚོ་དམིགས་བསལ་གྱི་དེ་ཌོག་ཊར་དེ་དང་ཌོག་ཊར་དང་ཨེམ་ཆི་དེ་ནང་མ་དྲག་མཁན་དེ་ལ་དཔེ་མི་སྲིད་ཡག་པོ་ཡོད་རེད། ཡང་མ་ག་ལ། དེ་དང་ཨི་ནི་མ་སྲིད་མ་དེ་ལ་མིག་གི་ཆུ་ཚན་དེ་ཡང་ཡོད་རེད། ད་དེ་མིག་སྐྲངས་ཡ་དང་གཅིག་ མིག་ལ་གཟབ་ར་རྒྱག་ཡས་དང་མཆི་མ་མང་པོ་བཏོན་ཡས་ལ་འདི་ཡག་པོ་འདུག་ད་ལྟ་ཁོ་ཚོ་གིས་ཁྱེར་འགྲོ་མེད་ནོ། རེད། ཡིན་ནའི་ཁོ་ག་ལེ་ག་ལེ་ཡང་ཐོན་ཡོང་གི་འདུག་ཨ། ཆུ་ཚན་ཅི་འདྲ་ཞིག་གིས་ནད་གཞི་གང་འདྲ་ཞིག་ལ་ཕན་གྱི་ཡོད་མེད་སྐོར་བརྟག་དཔྱད་བྱེད་ཚུལ་ལ་ཡང་རིམ་པ་མང་པོ་ཡོད་འདུག་འཁྲིག་སྤྱོད་ནི་ཞལ་བལ་ནི་ལྗང་གུ་བ་རེད། བད་ཀན་སྨུག་པོ་ནི་སྨུག་པོ་བ་རེད། སྐྱ་བོ་ལ་ནི་སྐྱ་བོ་དུ་མདོག་བ་རེད། ཆུར་བལ་གོ་ལ་ད་ག་རེད། གཞན་ཆུ་ཚན་ལ་བརྟག་དཔྱད་བྱས་ན། ཇ་དང་ཆང་ལ་བརྟག་དཔྱད་བྱེད་ག་རེད། ཆང་ཕོར་གང་ལ་བཅུག་དེའི་ཐོག་ལ་ཆུ་ཚན་བླུགས་ན། མདོག་མ་འགྱུར་ན་དེ་ཕན་པོ་དང་། འདི་ར་མདོག་འགྱུར་མཁན་དེ་ཡང་ཕན་གྱི་མེད་ཟེར་བ་དང་། ཡང་གཅིག་ཇ་ལ་བརྟག་དཔྱད་བྱེད་ཀྱི་རེད། ཇ་ནག་ལ། ཇ་ནག་དེ་ནི་ཁོ་རང་བླུགས་ཟེར་ན་རང་བཞིན་དུ་ཁོ་རང་བསྡད་བཞག་མཁན་ཡོད་རེད། དེ་འདི་ཡང་ཡང་འཕྲོད་ཀྱི་ཡོད་རྟགས་རེད། དེ་ཆུ་ཚན་ཁོ་བརྟག་དཔྱད་ཡག་པོ་བྱས་ན་ཡག་པོ་རེད། གཞུང་ནང་བཞིན་བྱས་ན་དེ། ཉལ་ལྕི་ལ་ལྟ་ཡ་ཡོད་རེད། ཉལ་ལྕི་དཀར་པོ་རང་དེ་ནས་ཁ་ལོག་ལྟོས་བསྡད་རྒྱུ་ཡིན་ན་བད་ཀན་ནི་ཆུ་ཚན་རེད། ཉལ་ལྕི་སྔོན་པོ་འདྲ་སེར་པོ་འདྲ་འདྲེས་ཏེ་ཁ་བྱང་ལ་ལྟོས་རེ་སྟོན་མཁན་དེ་དེ་མཁྲིས་པ་ལ་ཕན་གི་རེད། ཁྲག་མཁྲིས་པ་ལ་སིལ་བདག་སིབ་རེད། རིགས་ལ་བདག་སིབ་ཁོ་ན་རང་བཞིན་སྨན་ག་འདྲ་ཞིག་ཡིན་ན་འོ་དེ་འདྲ་ཡོད་རེད། ད་ད་ལྟ་འདིའི་ཆུ་ཚན་དེ་སྤྱི་འཇོམས་རེད་ཟེར་གྱི་ཡོད་རེད་ལ། ད་ད་ལྟ་འོ་ཆུ་ཡི་མདོག་བྱས་པ་ཡིན་ནའང་འོ་མ་ནང་བཞིན་ཡོད་རེད། ད་ཕྱི་ཟླ་ད་ང་རང་ཚོ་ཕྱི་ཟླ་6་པ་ཏ་རིག་21་ནས་གནམ་དེ་འགྱུར་འགྲོ་གི་ཡོད་རེད། ད་ཉི་མ་ལོག་བྱས་ནས་དེ་ཉི་མ་དྲུག་བདུན་ཙམ་ནས་ཕལ་ཆེར་ཆུ་ཚོད་11 12་ནས་དེ་ནས་དཔེ་ཆུ་སྔོན་པོ་སྔོ་ལྗང་ཆགས་འགྲོ་གི་རེད་ལ། ད་ལྟ་ཁོ་འདི་དཔེ་འོ་མ་ནང་བཞིན་འདུག་བ། དེ་སྤྱི་བཏང་གི་ན་ཚ་སྤྱི་འཇོམས་ལ་ཕལ་ཆེ། ད་ཕལ་ཆེར་ཆུའི་འདུག་སྟངས་ཡིན་ནའང་རེད། ད་ཁྲག་ཤེད་མཐོ་པོ་དང་ཡིན་ནའི་དམིགས་བསལ་གྱི་ཡང་མི་ནད་པ་ཛ་དྲག་དེ་འདི་སྐར་མ་5་10་ལས་ལྷག་ཙམ་ཡང་འདུག་ཡ་ཡོད་མ་རེད། ད་དེ་ནི་ཉི་མ་རིམ་ཙམ་མང་ཙམ་མང་ཙམ་མང་ཙམ་འདུག་ནས་ཉི་མ་གཅིག་དེ་ཉི་མ་དང་པོ་དེ་ལ་སྐར་མ་5་འདུག་ཉི་མ་གཉིས་པ་དེ་ལ་ཡིན་ནའི་སྐར་མ་10། དེ་ཉི་མ་གསུམ་པ་དེ་ལ་སྐར་མ་15 15་དེ་ནི་འདུག་ན་དམིགས་བསལ་གྱི་ཡང་དཔེ་ཕན་པོ་ཡག་པོ་ཡོད་རེད། ཨ་ནི་དེ་སོང་ཙང་སྤུ་གའི་སྤུ་ག་ཆུ་ཚན་དེ་དཔེ་ཡང་དམིགས་བསལ་གྱི་དཔེ་ཁྱད་པར་ཅན་འདུག་ལ། འོ་དེ་ད་ག་ནང་བཞིན་ནད་པ་འུ་ཚུགས་འབྲུམ་བུ་ན་ཚ་ལ་དམིགས་བསལ་གྱི་དཔེ་ཡག་པོ་འདུག་ཡོན་བདག་ཆུ་ཚན་ཚང་མ་རྡོ་སོལ་དང་མུ་ཟི་དང་ཅོང་ཞི་དང་སྡོང་རོ་དང་དེ་སྣ་ཁ་ལྔ་འདྲེས་རེ་འདོན་ནི་རེད། ཡིན་ན་འདི་ཆུ་ཚན་འདི་ལ་ཡ་སྤྱིར་བཏང་སེ་མུ་ཟི་ཤུགས་ཆེ་བཅོས་ནས་གྲང་འབྲུམ་བུ་ལ་དཔེ་ཕན་པོ་འདུག་ལ།